United Nations. We want justice. People of the world. People of the world. People of the world. དེ་རིང་ཕྱི་ཟླ་3་པའི་ཚེས་12་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར་རབ་རྒྱས་གླིང་། མོན་གྷོ་འདོད་རྒུ་གླིང་། ཀོ་ལི་གྷལ་དོན་ལྡན་གླིང་བཅས་གཞིས་ཆགས་ཆེན་པོ་ལྔ་དང་། ས་གནས་ཁག་བཞིའི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་བཞི་ཐུན་མོང་གིས་གོ་སྒྲིག་དང་སྣེ་ཁྲིད་གནང་བའི་འོག་དེ་རིང་ཀར་ནཱ་ཊ་ཀ་མངའ་སྡེའི་མཱི་སོར་གྲོང་ཁྱེར་ནང་རྒྱ་ནག་གཞུང་ལ་གཞི་རྒྱ་ཆེ་བའི་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་ཏེ། ཕྱི་ལོ་1959་ཟླ་བ་3་པའི་ཚེས་12་ཉིན་བོད་ཀྱི་རྒྱལ་གཅེས་དཔའ་མོ་ཀུན་བཟང་ལགས་ཀྱིས་སྣེ་ཁྲིད་པའི་བོད་ཀྱི་རྒྱལ་གཅེས་དཔའ་མོ་སྟོང་ཕྲག་མང་པོས་བོད་ཀྱི་རྒྱལ་ས་ལྷ་སའི་འབྲས་སྤུངས་གཡུས་ཁར་འདུ་འཛོམས་གནང་སྟེ། རྒྱ་ནག་གཞུང་གི་དྲང་བདེན་མ་ཡིན་པའི་གདུག་རྩུབ་ཀྱི་དབང་སྒྱུར་སྲིད་བྱུས་ལ་གཞི་རྒྱ་ཆེ་བའི་ཞི་བའི་སྒེར་ལངས་ཀྱི་ངོ་རྒོལ་གནང་སྟེ། མི་ལོ་ཧྲིལ་པོ་65་འཁོར་བའི་ལོ་རྒྱུས་རང་བཞིན་ལྡན་པའི་རླབས་ཆེན་གྱི་ཉིན་མོ་དེ་སྲུང་བརྩི་ཞུ་བཞིན་ཡོད་པ་རེད། བུད་མེད་ལྷན་ཚོགས་ཀྱི་ཚོགས་པ་ཁག་བཞིའི་ལས་འགུལ་བ་མི་གྲངས་200་བརྒལ་བས། རྒྱ་ནག་གཞུང་ལ་ངོ་རྒོལ་གྱི་འབོད་སྒྲ་དྲག་པོ་སྒྲོག་བཞིན་དུ། མཱི་སོར་གྲོང་ཁྱེར་གྱི་འོ་མ་ཐོན་རྫས་ཁང་ནས་མཱི་སོར་རྫོང་དཔོན་ལས་ཁུངས་གསར་པ་བར་གཞི་རྒྱ་ཆེ་བའི་ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་བ་དང་ཆབས་ཅིག་ས་གནས་ཀྱི་ཡུལ་མི་ཚོར་བོད་དོན་ལས་འགུལ་དང་འབྲེལ་བའི་ངོ་སྤྲོད་ཡིག་ཆ་འགྲེམས་སྤེལ་བཅས་གནང་སྟེ་མཇུག་སྒྲིལ་གནང་ཡོད་པ་རེད། བོད་རང་བཙན་མགྱོགས་སུ་རག་ཆོག་བསམ་གྱི་འདུག་ལ། བོད་ལ་དཔེ་དཀའ་ངལ་འདུག་བ་ཡ། ཕྱི་ནས་གར་དགོས་ཐུག་མི་འདུག་ད་ལོ་65་འགྲོ་འདུག་ཡ་ལ། བུད་མེད་རྒྱ་ལ་འགོ་བཙུགས་ནས་དཔེ་དགའ་བོ་འདུག་ཡ། ལོ་རྟག་པར་ཞིག་མེ་སོར་ཡོང་གི་ཡོད་ལ། ང་སེམས་པ་དཔེ་དགའ་བོ་འདུག་བོད་རང་བཙན་མགྱོགས་སུ་རག་པ་ཤོག་བུད་མེད་རྒྱ་ལ་དཔེ་འདྲ་ཅིག་དགའ་བོ་འདུག་ལ། ང་ལོ་ད་བུད་མེད་ལྷན་ཚོགས་འཛུལ་ནས་ད་ལོ་23་འགྲོ་གི་ཡོད་ལ། ཨ་ནི་བུད་མེད་རྒྱ་ལ་ད་བུད་མེད་ག་རེ་ཡིན་ན་ང་ཚང་མ་དེ་མེ་སོར་ལ་ཡོང་གི་ཡོད་ལ། ད་དེ་བོད་ཀྱི་དེ་གནས་ཚུལ་གོ་ནས་དཔེ་དགའ་བོ་བྱུང་། ཨ་ད་ཨེ་འདྲ་བྱས་ར་ང་རང་བོད་ལ་སླེབས་པ་འདྲ་བོ་གི་དགའ་སྣང་འདུག་བོད་པ་མང་པོ་འཛོམས་ར་དཔེ་དགའ་བོ་འདུག་ལ། སྐད་ཆ་བཤད་ད་ད་ཞིག་མེད་དགོས་ད། ཐུགས་རྗེ་གནང་། དཔེ་དགའ་བོ་འདུག་ལ། ང་དཔེ་དགའ་བོ་འདུག་ད་ལྟ་བར་དུ་ད་ལོ་ག་ཚོད། ང་ད་ལོ་56་སླེབས། ལོ་56་ལ་ལོ་30་ཚར་སོང་། ངས་སྒེར་ལངས་ག་དུས་ཡིན་ནའི་སོ་སོ་གི་བོད་པ་ཙམ་ཟད་ཅིག་གི་ག་ལ་བར་སོ་སོ་གི་ཐོབ་ཐང་ཡིན་ས། ད་རིང་དེ་ལ་སྐད་དགོས་ཡ་དང་རྒྱག་དགོས་ཡ་གི་རྒྱུ་མཚན་དེ་ང་རང་རང་གི་ཚོར་བ་ཆེན་པོ་ཅིག་སྐྱེས་ནས་ང་ད་རིང་དེ་ལ་བཅར་བ་དེ་ང་དཔེ་མི་སྲིད་དགའ་བོ་བྱུང་སོང་། འདི་ད་བུད་མེད་སྒེར་ལངས་ལ་མཉམ་ཞུགས་གནང་ཡ་དེ་ད་ལྟ་དུ་ཆ་བཞག་ན་ང་ཨ་མའི་གི་ཚབ་བྱས་ནས་སླེབས་ཡོད་རེད་ཡིན་ར། ལོ་རྟག་པར་དེ་འདྲ་རང་སླེབས་བསྡད་ཡོད། ཁ་ཅིག་ན་ཨ་མ་ཡི་ད་དེ་ལོ་ཆེན་པོ་ར། ཨ་ནི་འོང་དེ་ང་རང་སླེབས་བསྡད་ཡོད། བུད་མེད་ཚོགས་པ་དང་གཞོན་ནུ་དང་ག་རེ་ཡིན་པ་བྱས་ནས་ཚོགས་པ་ཚང་མ་ལ་གཞོན་སྐྱེས་མང་ཞིག་ད་ཊེག་པར་བྱས་ན་ཁོང་ཚོ་གི་འཛུལ་ཞུགས་བྱས་ན་གལ་ཆེན་པོ་མཐོང་གི་འདུག་ཁ་ཅིག་ན་གཞོན་སྐྱེས་དེ་ཏིས་ཉུང་ཉུང་ཡོད་དུས་རྒན་པ་གི་རྒན་པ་ད་ག་ཚོད་བར་དུ་བྱེད་ཐུབ་ར། གཞོན་སྐྱེས་ཏིས་མང་ཞིག་ན་ཨ་ནི་ལས་འགུལ་དེ་མུ་མཐུད་ནས་སྤེལ་བ་དང་ཨ་ནི་ཚོགས་པ་དེ་ག་ཚོད་རྒྱ་ཆེར་འགྲོ་བ་བྱས་ནས་ཀྱི་ང་རང་ཚོ་གཞི་མ་ར་བོད་དོན་སྒང་ལ་ང་ཚོ་གི་ཨེམ་དང་ང་ཚོ་གི་ད་དཀའ་ལས་རྒྱག་རྒྱུ་དེ་ཚོ་འབྲས་བུ་སྨིན་ཡ་ལ་ཏིས་ཚོགས་པ་དེ་རྒྱ་ཆེན་པོ་ཆགས་ན་ཨ་ནི་ཏིས་ཅིག་ལས་སླ་ཆགས་ཀྱི་རེད་བསམ་གྱི་འདུག་འཛམ་བུ་གླིང་ཡོངས་རྫོགས་ལ་ང་ཚོ་གི་སྐད་དེ་སྙོབ་ཀྱི་རེད་བསམ་གྱི་འདུག་ར། འདི་འདྲའི་རོ་ཞིག་མཐོང་གི་འདུག་གཞོན་སྐྱེས་མང་ཚོ་གང་མང་མང་ཅིག་འཛུལ་ཞུགས་བྱས་ན་ཡག་པོ་མཐོང་གི་འདུག་མོན་གྷོ་འདོད་རྒུ་གླིང་ས་གནས་བུད་མེད་ལྷན་ཚོགས་ཀྱིས་ཐེངས་འདིར་ས་གནས་གཞན་ཁག་གསུམ་དང་ལྷན་དུ་མཱི་སོར་གྲོང་ཁྱེར་ནང་བོད་དོན་ལས་འགུལ་སྤེལ་བ་ནི་ད་རེས་ཐོག་མ་ལྟ་བུ་ཆགས་ཡོད་ཅིང་། ཁོང་རྣམ་པས་ཕྱི་ཚེས་6་ཉིན་སྦེང་ལོར་ནས་མཱི་སོར་བར་མི་གྲངས་22ཀྱིས་ཉིན་གྲངས་དྲུག་རིང་བོད་དོན་གོམ་བགྲོད་ཀྱི་ལས་འགུལ་སྤེལ་བ་དང་ཆབས་ཅིག་མཱི་སོར་དུ་དེ་རིང་བུད་མེད་སྒེར་ལངས་ལ་མཉམ་ཞུགས་གནང་ཡོད་པ་རེད། དེའི་སྐོར་མོན་གྷོ་འདོད་རྒུ་གླིང་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཆོས་ཉིད་སྒྲོལ་མ་ལགས་སུ་བཅར་འདྲི་ཞུས་པའི་སྐབས། ང་ཚོ་གི་དང་པོ་ལས་འགུལ་འདི་འཆར་གཞི་འདི་བྱེད་དུས་ཙམ་ལ་ད་ང་ཚོ་གི་སེམས་པ་ནང་ལ་ཞེད་སྣང་དང་ཨ་ནི་ཅིག་ཚོར་བ་ཅིག་ཡོད་ར། ད་ག་འདྲས་ཅིག་ཡོང་གི་ཡོད་ན་བསམ་བསམ་འདྲ་བོ་ཅིག་བྱུང་སོང་ར། ཡིན་ནའི་ང་རང་ཚོ་གི་བསམ་བློ་ནང་ལ་འཁོར་སྐྱོད་ཀྱི་འདི་གམ་ཅིག་ད་ང་ཚོ་གདེང་ཚོད་འདི་གམ་ཅིག་ད་ང་ཚོ་གི་ད་བྱེད་ཐུབ་ཀྱི་རེད་ཡོང་གི་རེད་བསམ་ཡས་ཅིག་ཡོད་ར། འོ་འདི་ལ་ལྷག་པ་ཅིག་ཨ་ནི་ང་ཚོའི་ད་ལན་གྱི་བྱུང་སོང་ལབ་ནས་འདི་ཅིག་ཞུ་ཡ་ཡིན། ཡང་མཱི་སོར་རྫོང་དཔོན་བརྒྱུད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་དང་རྒྱ་གར་གྱི་སྲིད་བློན་བཅས་ཀྱི་མཚན་ཐོག་བོད་དོན་སྙན་ཞུ་ཞིག་ཀྱང་ཕུལ་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།